མ་ལུས་པ། གང་འདུལ་ཅིར་ཡང་འཆར་བའི་སྒྱུ་འཕྲུལ་གར། སྲིད་ཞིའི་དགེ་ལེགས་ཀུན་འབྱུང་ཡིད་བཞིན་དངོས་གྱུར་དྲིན་ཅན་བླ་མའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་ཞག་བདུན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ཆོས་དབྱིངས་སྐུ་གསལ་ཁྱོད་དང་མཉམ་སྦྱོར། ཐོས་གྲོལ་བདེ་ཆེན་ཡེ་ཤེས་སྒྱུ་མའི་སྤྲིན། གྲངས་མེད་རྟེན་དང་བརྟེན་པའི་སྐྱེ་བོ། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། ཞག་བདུན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ཀུན་ཏུ་ཡོན་ཏན་ལྷུན་ཚོགས་ཁྲི། སྣང་བ་འགྲོ་ཁམས་རྒྱ་མཚོའི་རྟག་འཛིན་པའི། ཕན་མཛད་སྟོབས་བཅུའི་དགོངས་དག་དགོངས་དག་རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་ང་འདི་ནས་ཏིས་ཅིག་བཏང་ཞེས་སྐུ་ཅིག་སྐུ་ཅིག་ལྷུན་གྱིས་གྲུབ་པར་བྱིན་གྱིས་དགོངས་དག་དགོངས་དག་ཞི་བ་རྣམ་བྱང་ནོར་བུའི་སྡེ། ཟག་མེད་མི་གཡོ་ཀུན་བཟང་རྒྱལ་བའི་དཔལ། ཐེག་གསུམ་དམ་པའི་ཆོས་ཀྱི་ཚོགས་རྣམས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། ཞག་བདུན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། དེ་དོན་མངོན་སུམ་མཇལ་བའི་ཡེ་ཤེས། རྣམ་དག་རྡོ་རྗེའི་གྲོང་ལ་མི་ཕྱེད་པར། འཕགས་པའི་དགེ་འདུན་ཐམས་ཅད་ལ། བདག་ཅག་གདུང་ཤུགས་གསོལ་འདེབས་ན། གངས་ཅན་མགོན་པོ། ཨ་ནི་ད་ད་ལྟ་འདི་གོང་དུ་ངས་ཐད་གཏོང་ཅིག་ནང་ལོགས་འདི་བཏོན་སོང་། འདི་ང་ཚོ་ད་ལྟ་ཧྥ་རན་སི་པེ་རིས་ལ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཨ་ནི་ད་རིང་ད་ལྟ་སྐུ་ཡི་གཅེན་པོ་ཨ་ནི་སྐུ་ངོ་གསང་བ་ཆེན་པོ་བཀའ་བློན་ཁྲི་པ་ཟུར་པ་ཨ་ནི་བཀའ་ཟུར་སྐུ་ངོ་རྒྱ་ལོ་དོན་གྲུབ་མཆོག་ཨ་ནི་དགོངས་པ་ཆོས་དབྱིངས་སུ་ཐིམ་ནས་ད་ཁ་སང་བདུན་ཚིགས་དང་པོ་དེ་ཆགས་འདུག་ཨ་ནི་ད་རིང་དེ་ལ་བོད་རིགས་ཚོགས་པའི་གི་ཧྥ་རན་སི་བོད་རིགས་ཚོགས་པའི་གི་གོ་སྒྲིག་གི་ཐོག་ནས་ཨ་ནི་མཆོད་འབུལ་སྨོན་ལམ་འདུ་ཞིག་གསུང་གནང་གི་འདུག་ཨ་ནི་འདི་ད་ལྟ་གོང་དུ་ངས་བཏོན་པ་ཡིན། ད་ང་ཚོ་ཚང་མ་ཁ་སང་གོང་དུ་ད་ལྟ་མཆོད་འབུལ་སྨོན་ལམ་ཅིག་ད་ལྟ་ཧྥ་རན་སི་མདོ་སྨད་ཚོགས་པའི་གི་འདུ་གོ་སྒྲིག་གནང་ནས་འདི་ཉིན་མོ་དེ་ལ་ཐུང་ཐུང་ཅིག་ཞུས་པ་ཡིན། ད་ང་ཚོ་ཚང་མ་དངོས་གནས་དྲང་གནས་ཀྱི་ད་ལན་གྱི་ཉིན་མོ་འདི་དང་ད་ལན་གྱི་གནད་དོན་བྱུང་བ་འདི་ཧ་ཅང་གི་བློ་ཕམ་པོ་དང་ཨ་ནི་ལོ་རྒྱུས་ནང་ནས་ད་མི་སྣ་གལ་ཆེན་པོ་མི་སྣ་རླབས་ཆེན་ཅིག་ཨ་ནི་དགོངས་པ་འདུ་ས་རྫོགས་པ་རེད། ང་ཚོ་ཚང་མས་ཀྱི་མྱ་ངན་གུས་འདུད་ཞུ་གི་ཡོད་རེད། མྱ་ངན་གུས་འདུད་ཞུ་འོས་པ་ཅིག་དང་ཞུ་དགོས་པ་ཅིག་འདུ་ཞིག་ཆགས་བསྡད་ཡོད་རེད། ད་འདི་ཞུས་ཚར་བ་ཡིན། ད་འདི་ནས་ཨ་ནི་མཚམས་འདི་ནས་འདི་ཅིག་ཞུ་ན་བསམ་སོང་ར། ད་སྐུ་ངོ་གསང་བ་ཆེན་པོ་སྐུ་ཡི་གཅེན་པོ་སྐུ་ངོ་རྒྱ་ལོ་དོན་གྲུབ་མཆོག་གི་སྐུ་ཚེ་ཧྲིལ་པོ་ཨ་ནི་ད་དགུང་ན་ཕྲ་མོ་ནས་ཕྱིན་ནས་དགུང་ན་14་15་16་ནས་ཕྱིན་ནས་གང་ཅི་བོད་བསྟན་པ་ཆབ་སྲིད་ཀྱི་ཨ་ནི་ཆེད་དུ་ད་ཁོང་ད་ལྟ་བར་དུ་ད་དགུང་ལོ་97་བར་དུ་ལ་ང་ཚོ་གི་ཉག་ཕྲ་བའི་གི་དུས་ཚོད་ད་འདི་དུས་ཀ་ནས་བོད་རྒྱ་ནག་གིས་བཙན་བཟུང་བྱས་པ་དང་ཨ་ནི་ད་ལྟ་སྐུ་ཕྲེང་14་པ་ཆེན་པོ་མཆོག་ཡང་སྲིད་སྐུ་ཡི་ཡང་སྲིད་འདེམས་སྒྲུག་གནང་བ་ད་དེ་ནས་ཕྱིན་ནས་གང་ཅི་ད་ལྟ་སྐུ་འཕེན་པ་མ་རྫོགས་པ་བར་དུ་ལ་ཨ་ནི་སྐུ་ངོ་གསང་བ་ཆེན་པོ་མཆོག་སྐུ་ངོ་བཀའ་ཟུར་རྒྱ་ལོ་དོན་གྲུབ་མཆོག་གིས་ཨ་ནི་སྐུ་ཚེ་ཧྲིལ་པོ་ཨ་ནི་འདུ་ཞིག་སྐུ་ལས་བསྐྱོན་འདུག་བ། ད་འདི་ལ་ང་ཚོ་ཚང་མས་ཀྱི་རྗེས་སུ་ཡི་རང་ཞུ་དགོས་པ་དང་དེ་འདྲས་ཅིག་འདས་གྲོངས་ཕྱིན་པ་དེ་ལ་ང་ཚོ་ཚང་མས་ཀྱི་བློ་ཕམ་རང་བཞིན་གྱི་ཆགས་བསྡད་ཡོད་རེད། ད་འདི་ང་ཚོ་ཆོལ་ཁ་གསུམ་དང་ཆོས་བརྒྱུད་དབྱེ་བ་མེད་པའི་གི་ཐོག་ནས་འདི་ལ་མྱ་ངན་གུས་འདུད་ཞུ་ཡ་དང་མཆོད་འབུལ་སྨོན་ལམ་ཞུ་ཡ་དང་ཁོང་མགྱོགས་ནས་མྱུར་དུ་ཨ་ནི་བོད་གངས་ཅན་གྱི་ལྗོངས་དུ་སླར་ཡང་ཨ་ནི་བོད་བསྟན་པ་ཆབ་སྲིད་དང་སྐྱབས་མགོན་རིན་པོ་ཆེའི་སྐུ་ཡི་མདུན་དུ་ཨ་ནི་སྐྱེ་བ་འཁྲུངས་བའི་གི་ཨ་ནི་མགྱོགས་ནས་མྱུར་དུ་འཁྲུངས་བའི་གི་ཨ་ནི་སྨོན་ལམ་འདེབས་ཀྱི་ཡོད་རེད། དེ་དེ་བཞིན་བཏབ་དགོས་འདུག་ལ་ནོ། ད་ལྟ་ ཁ་སང་ངེད་ཀྱི་ངོ་དེབ་སྒང་ལ་ད་ལྟ་རྡ་རམ་ས་ལ་ནས་ཨ་ནི་སྐུ་ངོ་ཕུར་པ་དཔོན་ཚེ་རིང་སྟོབས་རྒྱས་མཆོག་གིས་ཨ་ནི་ད་ལྟ་སྐུ་ངོ་གསང་བ་ཆེན་པོ་མཆོག་ལ་དེང་སང་ད་མ་ཉེས་ཁ་གཡོག་བྱེད་མཁན་ཁ་ཤས་ཅིག་འདུག་ད་དེ་མང་པོ་མ་རེད། ང་ཚོའི་བོད་བཙན་བྱོལ་ནང་ལོགས་ལ་བརྒྱ་ཆ་99་ཨ་ནི་ཞུས་ན་མ་འགྲིག་པ་མི་འདུག་ཚང་མས་ཀྱིས་ཨ་ནི་སྐྱབས་མགོན་རིན་པོ་ཆེ་མཆོག་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཡབ་གཞིས་སྐུ་འཁོར་ལྷན་རྒྱས་ལ་ཡིད་ཆེས་དང་། ཁོང་རྣམས་ཀྱི་བློས་གཏོང་། ཁོང་རྣམས་ཀྱིས་ད་ལྟ་བར་དུ་ང་ཚོ་ལ་བདེ་བ་སྡུག་བསྔལ་གཟིགས་ཡ་དང་། བོད་མིའི་སྒྲིག་འཛུགས་དང་བོད་བསྟན་པ་ཆབ་སྲིད་ལ་ཕྱག་ལས་གནང་ཡོད་པ་འདི་ལ་ང་ཚོ་ཚང་མས་ཀྱིས་ཨ་ནི་རྗེས་སུ་ཡི་རང་དང་ཡིད་ཆེས་དང་གུས་འདུད་ཞུ་གི་ཡོད་རེད། འོ་དེ་འདྲ་རེད། ད་ཡིན་ནའི་ཀྱི་ཉུང་ཤས་ཅིག་གིས་ཨ་ནི་ད་དོན་བྱས་ནས་ཨ་ནི་ད་ལྟ་ལྷག་པར་དུ་ད་ལྟ་གཞུང་མང་ཚོགས་པ་ལབ་ཡ་ཅིག་གི་ངོ་དེབ་ཀྱི་བརྒྱུད་ནས་ཨ་ནི་མ་ཉེས་ཁ་གཡོག་ཅིག་བྱེད་ཀྱི་འདུག་འདི་ཐོག་ལ་ད་ལྟ་སྐུ་ངོ་ཕུར་པ་དཔོན་གྱིས་དཔེ་ཡག་པོ་གསུངས་གནང་ཤག་རྣམ་པ་ཚོས་ཀྱིས་དེ་ངོ་དེབ་སྒང་བཞག་ཡོད། འདི་གཟིགས་རོགས་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་ང་ཚོས་ལྷག་པར་དུ་ང་ཚོའི་གཞོན་སྐྱེས་ཚོ་གིས་དོ་སྣང་ཡག་པོ་བྱས་ཕྱིན་ནས་སྐུ་ངོ་སྐུ་ཡི་གཅེན་པོ་སྐུ་ངོ་རྒྱ་ལོ་དོན་གྲུབ་མཆོག་ཡིན་ན་དངོས་གནས་དྲང་གནས་ཀྱི་བཀའ་དྲིན་ཆེན་པོ། ད་འདི་ག་ལོག་རེད། འདི་མེད་པ་བྱས། ཚང་མས་ཀྱི་ཐོག་ནས་ཁྱོན་ཡོངས་ཀྱི་ཐོག་ནས་སྐུ་ངོ་མཆོག་གི་ཕྱག་ལས་ག་རེ་ག་རེ་གནང་ཡོད་པ་གཟེངས་སུ་ཐོན་ནས་གནང་ཡོད་པ་ང་ཚོ་ལ་ཚང་མ་ལ་ཨ་ནི་གཞི་བཞག་བྱས་ནས་བོད་རང་བཙན་ནས་ཕྱིན་ནས་བོད་གཞོན་སྐྱེས་བོད་ཆོལ་ཁ་གསུམ་གང་བྱས་ཨ་ནི་ཆོས་ཆབ་སྲིད་ཟུང་འབྲེལ་ཆོས་དང་སྲིད་ཟུང་འབྲེལ་གྱི་ཐོག་ནས་ཨ་ནི་ཁོང་གི་ཕྱག་ལས་ཧ་ཅང་གི་ཨ་ནི་གལ་ཆེན་པོ་གནང་འདུག་ད་དེ་ཚོ་ཚང་མ་ལ་ང་ཚོས་ཀྱི་ཡག་པོ་བྱས་ནས་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ལྷག་པར་དུ་ད་ང་ཚོས་ད་ལྟ་སྐུ་ངོ་གསང་བ་ཆེན་པོ་མཆོག་སྐུ་ངོ་རྒྱ་ལོ་དོན་གྲུབ་ཡིན་ན་དགུང་ལོ་14 15་ནས་འདུག་བྱས་ནས་ཕར་ད་བོད་བསྟན་པ་ཆབ་སྲིད་ལ་ཕན་ཡ་ཆེད་དུ་ཨ་ནི་འདུག་བྱས་ནས་རྒྱ་ཡིག་སྐད་སྦྱང་ཡ་དང་དེ་འདྲས་བྱས་ནས་ཕར་སྐུ་ལས་བསྐྱོན་བྱས་ནས་དེ་ནས་ཨ་ནི་རྒྱ་གར་ལ་ཕེབས་བྱས་ནས་གང་བྱས་དཔེ་སྐུ་ལས་བསྐྱོན་གནང་འདུག་དེ་ཚོ་ང་ཚོས་ཀྱི་ཞིབ་ཞིང་ཕྲ་བ་ཧ་གོ་ཡ་དེ་གལ་ཆེན་པོ་རེད། ད་ད་ལྟའི་ཆར་ལ་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་གལ་སྲིད་ང་ཚོའི་གི་ལྟ་བ་དེ་རང་བཙན་ཡིན་ན་འདྲ་དབུ་མ་ཡིན་ན་འདྲ། སྐུ་ངོ་གསང་བ་ཆེན་པོ་མཆོག་འདི་བཀའ་དྲིན་ཆེ་ཤོས་ནང་ནས་ནི་བཀའ་དྲིན་ཆེ་ཤོས་ཅིག་ཆགས་བསྡད་འདུག་སོང་ཙང་དེ་འདྲས་ཀྱི་མ་ཉེས་ཁ་གཡོག་བྱེད་མཁན་ཡོད་པ་ཡིན་ན་འདི་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། ད་ལྟའི་ཆར་ལ་མྱ་ངན་གུས་འདུད་དང་ཁོང་ལ་རྗེས་སུ་ཡི་རང་ཞུ་དགོས་ཡ་འདི་འགོ་གཞོན་ནུ་ནས་བཙུགས་བྱས་ནས་ཆུ་བཞི་སྒང་དྲུག་ཚོགས་པ་སྐྱིད་སྡུག་ཚང་མས་ཀྱི་ངོས་ནས་འདི་ལ་བཀའ་དྲིན་རྗེས་དྲན་ཞུ་དགོས་ཡ་ཅིག་ཆགས་བསྡད་འདུག་ད་ལྟའི་གི་ལོ་རྒྱུས་ནང་ལོགས་ལ་ད་སྐུ་ངོ་མཆོག་གིས་བོད་རང་བཙན་སླར་གསོ་ཡོང་ཡ་ཆེད་དུ་སྐུ་ལས་ག་ཚོད་བསྐྱོན་འདུག་ཨ་ནི་གློ་སྒྲིག་འཛུགས་བཙུགས་ཡ་དང་། ད་ལྟ་རྒྱ་གར་གྱི་ནང་ལོགས་ལ་དམག་སྒར་བཙུགས་ཡ་དང་། ཕ་གི་ཨ་རི་ལ་ཨ་ནི་གསང་བའི་གི་ཐོག་ནས་སྦྱོང་བརྡར་བཏང་ཡ་དང་། དེ་ཚོ་ཚང་མ་རྒྱ་མི་ལ་ཁ་གཏད་བཅག་ཡ་ཆེད་དུ། རྒྱ་མི་འདི་ལ་གདོང་ལེན་བྱེད་ཡ་ཆེད་དུ་ཨ་ནི་ཁོང་གིས་འདུ་ཅིག་བློས་གཏོང་བྱས། ཁོང་གིས་དེ་འདྲས་བྱས་ནས་ད་གང་བྱས་དཔེ་མཛད་རྗེས་མང་པོ་བཞག་འདུག་ཨ་ནི་དེ་ནས་ད་ང་ཚོས་ཀྱི་དེ་ལ་ད་ལྟ་འདི་ཞུ་གི་འདུག་བ། བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཁོང་བཀའ་བློན་ཁྲི་པ་གནང་འདུག་ག་ནས་ཁོང་གི་མི་གཤིས་འདི་ག་འདྲས་ཅིག་རེད་འདུག་ལབ་ན། ཁོང་དངོས་གནས་དྲང་གནས་ཀྱི་བྱམས་སྙིང་རྗེ་དང་མི་ཚང་མ་ལ་མཉམ་དུ་ཁྲིད་ནས་འགྲོ་ཡ་མ་གཞི་ཁོང་ལ་མཚན་དང་གོ་གནས་སྙན་གྲགས་ཨ་ནི་དེ་འདྲས་ཐོབ་གོ་ས་དང་དེ་འདྲས་ཀྱི་མི་གཤིས་ཅིག་མ་རེད་འདུག་བ། སྐུ་ངོ་མཆོག་དེ་ལ་ལྷག་པའི་གི་ད་འདོད་འདི་སྒང་ལ་ཁོང་རྒྱུ་ནོར་ལོངས་སྤྱོད་དང་དེ་འདྲས་ལ་འདོད་རྔམ་ཡོད་པ་གི་མི་གཤིས་རྩ་བ་ནས་མ་རེད་འདུག་བ། འོན་ཀྱང་དེ་བརྒྱ་ཆ་1་གི་གད་སྙིགས་དེ་ཚོ་གི་ཁ་བདག་པོ་ཡག་པོ་མ་བརྒྱབ་ན་ཁྱེད་རྣམ་པ་ཚོས་ལོ་རྒྱུས་དེ་ཚོ་ཡག་པོ་ཅིག་གཟིགས་དགོས་འདུག་བ། ཁོང་དེ་འདྲས་ཀྱི་རྒྱུ་ནོར་ལོངས་སྤྱོད་ལ་དགའ་བ་དང་དེ་འདྲས་རྩ་བ་ཉིད་ནས་མ་རེད་འདུག་བ། སོང་ཙང་དེ་ཚོ་གི་མ་ཉེས་ཁ་གཡོག་བྱེད་རྒྱུ་དེ་ཚོ་ད་ཁྱེད་ཚོ་མི་ངན་ཅོལ་ཆུང་དངོས་གནས་དྲང་གནས་ད་ཁྱེད་ཚོ་ཉོན་མོངས་དུག་གིས་ཕུང་ནས་ཁྱེད་ཚོ་ད་ལྟ་སྐུ་ངོ་ཕུར་པ་དཔོན་གྱི་བརྙན་ཐུང་ནང་ལ་གསུང་གི་འདུག་བ། འུག་པའི་གི་ད་མཚན་མོ་མ་ཤེས་ཉིན་མོའི་འོད་དེ་མཐོང་གི་མེད་པ་ནང་བཞིན་བྱས་ནས་ཁྱེད་རྣམ་པ་ཚོས་ཀྱི་ད་འདོད་ཡིན་ན་ཀྱེ་སྐུ་ངོ་ལ་མ་ཉེས་ཁ་གཡོག་བྱེད་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་འོ་དེ་འདྲས་ཅིག་ད་རིང་དེ་ནས་ཞུ་ན་བསམ་སོང་། ད་ཡིན་ནའི་ཀྱེ་རྣམ་པ་ཚོས་ཀྱི་བརྙན་ཐུང་ད་ལྟ་འདི་སྐུ་ངོ་ཕུར་པ་དཔོན་གྱི་བརྙན་ཐུང་བཟོས་དུམ་བུ་གསུམ་བཟོས་གནང་ཤག་འདི་གཟིགས་རོགས་གནང་། དེ་མ་ཚད་ང་ཚོ་ཚང་མས་ཀྱིས་ད་གཅིག་གིས་བཤད་དགོས་མ་རེད། གཉིས་ཀྱིས་བཤད་དགོས་མ་རེད། སྐུ་ངོ་གསང་བ་ཆེན་པོ་མཆོག་སྐུ་ངོ་རྒྱ་ལོ་དོན་གྲུབ་མཆོག་གི་བཅར་འདྲི་དང་ལེན་ལེའུ་མང་པོ་ཞུ་འདུག་བ། དེ་ཚོ་ཆ་ཚང་ཅིག་གཟིགས། དེ་སྔ་ནས་གཞོན་ནུ་གི་ད་ལྟ་བཅར་འདྲི་དང་ལེན་དེ་འདྲ་ཡོད་རེད། གཞོན་ནུ་གི་ཚོགས་ཆེན་སྐབས་ལ་ཕེབས་སྐྱོར་དང་དེ་འདྲ་ཆ་ཚང་ཅིག་འདུག་བ། ད་ལྟ་ང་ཚོ་གཟིགས་ཡ་འདུག་བ། སོང་ཙང་དེ་ཚོ་གཟིགས་བྱས་ནས་ཨ་ནི་དེ་མ་ཚད་ཁོང་གིས་ད་ལྟ་སྐུ་ཚེ་ཧྲིལ་པོའི་གི་ཨ་ནི་ཕྱག་དེབ་བཏོན་གནང་འདུག་བ། དཔེ་དེབ། འོ་དེ་ཚོ་ཆ་ཚང་ཀློག་པ་ཡིན་ན་ཨ་ནི་ང་ཚོ་ཚང་མས་ཀྱི་ད་འདོད་ཡིན་ན་ཀྱེ་ཁོང་ལ་རྗེས་སུ་ཡི་རང་དང་ཨ་ནི་ཁོང་གི་ད་ལྟ་བར་དུ་མཛད་རྗེས་ལ་ང་ཚོས་ཀྱི་བཀའ་དྲིན་ཚོར་དགོས་ཡ་དེ་གལ་ཆེན་པོ་རེད་ཤག་མ་གཞི་ང་ཚོས་ཀྱི་སྤྱི་ཚོགས་ནང་ལོགས་ལ་དྲིན་ཆུང་མི་ཁ་ཤས་དེ་འདྲས་འདུག་ངོ་ཚ་ཁྲེལ་གཞུང་མེད་རྒྱུ་དེ་འདྲས། འོ་དེ་ཚོ་ཅིག་གནང་བ་ཡིན་ན་ཏན་ཏན་གྱི་ཏག་ཏག་བསྡད་ཀྱི་ཡོད་མ་རེད་ལབ་ནས། འོ་དེ་འདྲས་ཅིག་ད་ད་རིང་དེ་ཐུང་ཐུང་ཅིག་ཞུ་ན་བསམ་སོང་། ཨ་ནི་ད་རིང་དེ་བོད་རིགས་སྤྱི་མཐུན་ཚོགས་པའི་གི་སྐུ་ངོ་མཆོག་ལ་མཆོད་འབུལ་སྨོན་ལམ་གོ་སྒྲིག་ཞུ་བ་དེ་དངོས་གནས་དྲང་གནས་ཀྱི་ང་ཚོ་ཚང་མ་གདུང་ཤུགས་དྲག་པོའི་ཐོག་ནས་ཨ་ནི་སྨོན་ལམ་བརྒྱབ། མྱ་ངན་གུས་འདུད་ཞུས། ཁོང་མགྱོགས་ནས་མྱུར་དུ་སྐྱེ་བ་ལེན་པའི་གི་ཨ་ནི་འདུག་སེ་སྨོན་ལམ་སྐྱོན་གྱི་ཡོད་རེད། ཨ་ནི་དེ་བོད་རིགས་ཚོགས་པ་ལ་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དེ་ཧྥ་རན་སི་ནང་ལོགས་ལ་བོད་རིགས་སྤུན་གྲོགས་མང་པོ་ཞིག་ཕེབས་འདུག་ད་རིང་། འོ་དེ་འདྲས་རེད་ལགས་སོ། ཨ་ནི་ད་གང་ཅི་ང་ཚོ་ཚང་མས་མདོར་བསྡུས་ན་ག་རེ་ཞུ་ཡ་ཡིན་ཞུ་བ་ཡིན་ན། མ་ཉེས་ཁ་གཡོག་དང་དཀྲུག་ཤིང་རྒྱབ་མཁན་དེ་ཚོ་ལ་རྩ་བ་ཉིད་ནས་ཉན་རྒྱུ་མི་འདུག་བ། སྐུ་ངོ་གསང་བ་ཆེན་པོ་མཆོག་གིས་སྔས་མ་ནས་དེ་འདྲས་གསུང་གི་ཡོད་རེད་གསུང་གི་འདུག་བ། ཕྱག་ལས་གནང་དུས་ག་ནི་ད་ང་ཚོ་ཚང་མས་ཀྱི་མཉམ་རུབ་ཀྱིས་ཁྲིད་དགོས་རེད། མི་ཉམ་ཆུང་ཡིན་ན་ ཡིན་གཅིག་མིན་གཅིག་སྐུ་དྲག་དང་བླ་མ་མིང་དང་དེ་འདྲས་དགོས་ཡོད་མ་རེད། ཉམ་ཆུང་ཡིན་ན་ཁོ་རང་ལ་ནུས་པ་ཅིག་ཡོད་རེད། དེ་ཚོ་མཉམ་དུ་ཁྲིད་ནས་འགྲོ་དགོས་རེད་ལབ་ནས་དེ་འདྲས་གསུང་མཁན་ཅིག་རེད་འདུག་བ། དེ་འདྲས་མ་གཞི་དེ་ཨེ་འདྲས་མིང་དང་གོ་གནས་ལ་ལྟ་ནས་ཨེ་ནི་ལས་ཀ་བྱེད་ཡ་དང་འདི་མཉམ་དུ་ཁྲིད་ཡ་དང་དེ་འདྲས་རྩ་བ་ཉིད་ནས་ཀྱི་ཁོང་གི་མི་གཤིས་དེ་མ་རེད་འདུག་བ། འོན་ཀྱང་སྤྱི་ཚོགས་ནང་ལོགས་ལ་མ་ཉེས་ཁ་གཡོག་མང་པོ་ཅིག་བྱེད་ཡོང་དུས་ག་ནས་དེ་ཚོ་ཏག་ཏག་བསྡད་ཀྱི་མི་འདུག་འོ་དེ་འདྲས་ཅིག་ད་ད་རིང་དེ་ལ་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ང་ཚོའི་གི་ཞལ་སྐུ་ཕ་ཏུ་ལ་ཨ་ནི་མཆོད་འབུལ་སྨོན་ལམ་གང་མང་མང་ཅིག་སེམས་པ་གཏིང་ནས་ལྷད་མེད་དམ་གཙང་གི་ཐོག་ནས་སྨོན་ལམ་སྐྱོན་པ་ཡིན་ན་དེ་ཚོ་ཏན་ཏན་འགྲུབ་ཀྱི་འདུག་བ། ཚང་མས་ཀྱི་དེ་དེ་བཞིན་གྱི་གནང་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཤག་འོ་དེ་འདྲས་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་།